Birthday to you. Happy birthday to you. སོ་ན་ནང་གཅིག་འཛུལ་དགོས་བསམ་སྟེ་ཡ། སོ་ན་ལབ་ན་འདི། ཐེངས་གི་ལབ་ན་ག་འདྲ་ཡིན་ན། ད་ཐེངས་གི་ལབ་ན་འདི་ག་འདྲ་བྱེད་ཤིག་རྒྱག་དགོས་ཡིན་ན། ད་འདི། Good morning, guys. ཇུ་ལེ་ཨེན་བཀྲ་ཤིས་བདེ་ལེགས། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རི་ཊི་ཡུ་ཊུབ་པར། ད་དེ་རིང་ཡང་ཉི་མ་འདི་སི་པེ་ཤལ་ཞེ་པོ་ཅིག་རེད་ད། དེ་རིང་ཨ་རི་ལ་ཐེངས་གི་ཝིང་གི་ཉི་མ་རེད། ཐེངས་གི་ཝིང་ལབ་ན་ཁོ་ཚོ་གི་དུས་ཆེན་ཅིག་འདུག་ར། ཨ་ནི་ཞེ་དྲག་འགྲེལ་བཤད་རྒྱབ་ཤེས་ས་མ་རེད། རྗེས་ལ་སྐད་ཆ་དྲིས་པ་མ་རེད། ཕྱི་རྒྱལ་དེ་ཚོ་ལ། ཨ་ནི་འདིའི་མཉམ་དུ་ཨ་ནི་ང་ཚོ་ཁང་བདག་གི་བར་ཌེ་རེད་ཤག་ཨ་ནི་ང་ཚོ་བར་ཌེ་སེ་ལི་བྷི་རེ་ཊི་བྱས་རེད། ཨ་ནི་དེ་རིང་ཁ་སང་ཊུར་གྱི་སྐུ་ཞབས་ཚོ་ཨ་ནི་ཇོ་ཤུ་ཨ་ཊི་རི་ལ་སླེབས་བསྡད་ཡོད་ར། ཀ་ལི་ཕོར་ནི་ཡ་ཁ་ཆེ། ཨ་ནི་འདི་ལ་ཡང་ཆུ་རྫིང་འདུག་ས་སྐད་གྲགས་ཆེན་མོ་འདི་ནས་འདུག་ལུང་པ་དེ་ཏོག་ཙམ་འདི་འདྲ་བོ་རེད་ཤག་སྐམ་པོ་འདྲ་བོ་ཡ། ཨ་ནི་ལུང་པ་གཞན་དག་ལ་ཀམ་པེར་བྱས་ན་འདི་བ་ལ་ཉི་མ་ཏོག་ཙམ་ཚ་བ་འདྲ་བོ་ཞིག་འདུག་གཞན་ས་ཆ་གཞན་དག་ལ་གནམ་གཤིས་གྲང་མོ་འདྲ་བོ་རེད་ད་དུས་སང་། འདི་ལ་ནམ་དུས་ནས་ཏོག་ཙམ་གནམ་གཤིས་ཚ་བ་བསྡད་ཀྱི་རེད་ས། ཨ་ནི་ང་ཚོ་དེ་རིང་ཡང་ང་ཚོ་ལ་འདི་བ་ལ་རྒན་ཅིག་ཐུག་སོང་ར། ང་ཚོ་སྔོན་མ་སླེབས་དེ་ཐུག་སོང་ར། ད་ལྟ་རྒན་དེ་རྒན་མིང་ལ་རྒན་བློ་བཟང་ཡེ་ཤེས་ས། ཨ་ནི་ཁོ་རང་གིས་དེ་རིང་ང་ཚོ་ལ་དུས་ཚོད་སྟོང་པ་འདྲ་བོ་ཅིག་ལ་ནས་འདི་བ་ལ་ཆུ་རྫིང་འདུག་ས་ཞིག་རེད་ས། ཧོཊ་སི་པི་རིང་ཡོད། འོ་འདི་ལ་འགྲོ་དགོས་ས། ཨ་ནི་དེ་རིང་ང་ཚོ་དུས་ཚོད་སྟོང་པ་འདྲ་བོ་རེད་ཤག་ཨ་ནི་ཐེངས་གི་ཝིང་ཉི་མ་དེ་ར་ཚང་མ་ཆུ་ཊི་བཏང་བསྡད་རེད། ཨ་ནི་ང་ཚོ་སྤྱིར་བཏང་འདི་བ་ལ་དཀྱིལ་འཁོར་བཞེངས་བསྡད་ཡོད་ར། ཨ་ནི་དེ་རིང་ང་ཚོ་གུང་སེང་འགྲོ་བཞག་ཤག་ཐེངས་གི་ཝིང་ཉི་མ་དེ་ཡོད། ཨ་ནི་དེ་བྱས་ཙང་ཨ་ནི་ང་ཚོ་འདི་ཆུ་རྫིང་འདུག་ག་འགྲོ་དགོས་བསམས། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་འགྲོ་ཡ་རེད། ཨ་ནི་དེ་རིང་མཛད་རིམ་འདི་ཏོག་ཙམ་བི་ཟི་འདྲ་བོ་ཆགས་ཡ་རེད་ཤག་ཨ་ནི་མར་སླེབས་ནས་ཨ་ནི་ང་ཚོ་ཁང་བདག་གི་བར་ཌེ་བཏང་ཡ་རེད། ཨ་ནི་ང་ཚོ་གི་བསྡད་ས་རྣམ་པ་ཚོ་ལ་གཅིག་སྟོན་ན་ཧང་སང་ཡ་རེད་ཤག་གཅིག་ལྟ་དགོས་མ་རེད། ག་འདྲ་འདུག་ཨ་ནི་ང་ཚོ་སྦྱིན་བདག་ཚོ་དཔེ་ཡག་པོ་འདུག་ཨ་ནི་འདུག་སེ་སྐོར་ར་བརྒྱབ་ན་འདི་ང་ཚོ་གི་ཁང་པ་བསྡད་ས་རེད། ཨ་ནི་འདི་བ་སླེབས་ནས་ང་ཚོ་ཉི་མ་གསུམ་བཞི་ཞིག་འགྲོ་ས་སོང་། ཨ་ནི་ད་ལྟ་ཕྱི་ལོགས་ལ་རླུང་རྟ་ཚོ་སྤར་བཞག་འདུག་ད། ཨ་ནི་བསྡད་ས་དེ་དཔེ་ཡིན་མདོག་ཁ་པོ་བཟོས་ཤག་དགོང་དག་འདི་ཚང་མ་གློག་སྤར་རོགས་ཡིན་མདོག་དཔེ་མཐོང་འདུག་ས་ཆ་ག་འདྲ་ཆེན་པོ་འདུག་ད། འདི་ང་ཚོ་མོ་ཊ་པཱརྐ་བྱས་ཤག་ད། ཨ་ནི་འདི་གེ་ཊི་རེད། འདི་ཇོ་ཤུ་ཨ་ཊི་རི་ལ་ནི་ས་ཆ་དེ་འདྲའི་འདྲ་བོ་ཡོད་རེད། རི་སྒང་འདུག་ད། དེ་ས་སྐམ་པོ་འདྲ་བོ་རེད་དོ། འདི་ཤིང་སྡོང་འདི་དཔེ་སྐད་གྲགས་ཆེན་པོ་རེད་ད། དེ་བ་ལ་འདི་ཤིང་སྡོང་ཡོད་པ་འདྲ་བོ་རེད། འདུག་སེ་ང་ཚོ་ཕྱི་ལོགས་རེད། ད་བསྡད་ས་ག་འདྲ་སྐྱིད་པོ་ཟེར་ཤག་ཨ་ནི་ཁོ་ཚོ་གི་འདི་ཅ་ལག་བླུགས་ས་འདྲ་བོ་རེད་ཤག་ཨ་ནི་དང་པོ་ཕྱི་ལོགས་ནས་འགོ་བཙུགས་མ་རེད། ཨ་ནི་ད་ལྟ་རྒན་འདི་ཆུ་ཚོད་10་དང་ཕྱེད་ཀ་ལ་ཡོང་གི་ལབ་སོང་། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་རྒན་མ་ཡོང་གོང་ལ་ཨ་ནི་ང་ཚོ་གི་ཊུར་ཆུང་ཆུང་ཞིག་འགོ་བཙུགས་ཤག་འོ། ང་ཚོ་སྦྱིན་བདག་མིང་ལ་མ་གཞི་རྗེས་ལ་ངོ་སྤྲོད་བྱེད་དགོས་ར། འདི། ཨ་མ་ནིམ་བུ་ག་ཚོད་བཏབ་ཤག་ད་ཆེན་པོ་ཞིག་འདི་ནི་སྐྱེས་བསྡད་ཤག་ནིམ་བུ་ཡོད། ནིམ་བུ་ག་འདྲ་ཆེན་པོ་བཏབ་ཤག་ད། འདི་རེད་ད། ཤིང་སྡོང་སྐད་གྲགས་ཆེན་པོ་འདི་ཁོ་ཚོ་སྡེ་བ་ལུང་པ་ཁ་ཆེ། འདུག་སེ་ས་ཆ་དཔེ་ཆེན་པོ་འདུག་ནང་ལོགས་ལྟ་ན་ཧང་སང་ཡ་ཡོད་རེད་ད། འདི་ཁོ་ཚོ་གི་མོ་ཊ་པར་ཀིང་རེད་དོ། འདི་རླུང་རྟ་ག་བ་ག་ཚོད་བཏགས་ཤག་ཁོ་རང་ཚོ་རྒྱ་གར་ལ་ཚར་མང་པོ་འགྲོ་ཚར་ཤག་ཡ་སྦྱིན་བདག་ཚོ། དེ་རིང་རྒན་བློ་བཟང་ཡེ་ཤེས་ཀྱིས་ང་ཚོ་ཁྲིད་རེད་ཤག་ཊུར་གྱི་སྐུ་ཞབས་ཚོ་ག་པར་ཁྲིད་རེད། རྒན་བློ་བཟང་ཡེ་ཤེས། ཨ་ལས། དེ་རིང་ཊུར་གྱི་སྐུ་ཞབས་ཚོ་ག་པར་ཁྲིད་རེད། ད་དེ་རིང་ང་ཁྲིད་ས་འདི་གང་ག་ལྷོད་ལྷོད་ཡག་པོ་ཡོང་ཡའི་ཆེད་དུ་ཆུ་ཚན་ཅིག་ཆུ་ཚན། ཆུ་ཚན། རང་བཞིན་གྱི་ཆུ་ཚན་ཆུ་ཚ་བོ། ཨ་ལས། འདི་ཅིག་ནང་ལ་ཐུག་ལྷོད་ལྷོད། ཐུག་ལྷོད་ལྷོད། ས་ཆ་སྐྱིད་པོ་ཅིག་ལ་ཁྲིད་ཡ་རེད་ཤག་རྒན་བློ་བཟང་ཡེ་ཤེས་ཀྱིས། ཧོཊ་སི་པི་རིང་ལ་ཡོད། ཨོ་རེད། ཧོཊ་སི་པི་རིང་། དེ་རིང་ག་རེ། ཐེངས་གི་ཝིང་མ་རེད། ཐེངས་གི་ཝིང་། ཐེངས་གི་ཝིང་ལབ་ན་ག་འདྲ་ཡིན་ན། ད་ཐེངས་གི་ཝིང་ལབ་ཡ་དེ་ག་འདྲ་བྱེད་ཤིག་རྒྱག་དགོས་ཡིན་ན། ད་དེ་རྒྱུ་དེ་ཡང་ཨ་རི་མི་སེར་དྲིན་དྲན་ཆེད་དུ་ཅིག་ཅིག་རེད་ས། སྔོན་མ་ ག་རེ་ཟ་ཕལ་ཆེར་ཨ་རི་གི་ལུང་པ་མི་སེར་དང་པོ་དེ་ཚོ་གི་ག་རེ་ཡིན་ན་ཅིག་ཕར་ཚུར་ཆིངས་རེ་ཅིག་བཞག་ནས་ཨ་ནི་མི་རིགས་དཀར་པོ་ཚོ་བསྡད་ཆོག་ཡ་གི་ཆོག་མཆན་འདྲ་བོ་སྤྲད་ཡིན་ན་ཁ་ཡིན་དེ་འདྲས་ཅིག་གི་སྐད་ཆ་བཤད་ཀྱི་འདུག་ཨ་ལེ་ལེ། ཨ་ད་དེ་ཡ་ནི་ད་ཐུགས་རྗེ་ཆེ་ཟེར་ཅིག་ཨ་ལེ་ལེ། ཐུགས་རྗེ་དྲན་རྟེན། ཐུགས་རྗེ་དྲན་རྟེན། བཀའ་དྲིན་དྲན་རྟེན། བཀའ་དྲིན་དྲན་རྟེན། བཀའ་དྲིན། ཐུག་ལབ་ན་ཐུག་གི་མ་རེད། མ་ཐུག་ལབ་ན་ལམ་སང་ཐུག་འགྲོ་གི་རེད། དཔེར་ན་ཁ་ཤས་ད་ཡོངས་གྲགས་དེ་འདྲ་ཡོད་རེད། འགྲོ་འགྲོ་ཅིག་ལ་ཅིག་ལས་ཡོང་བ་ག་རེ་རེད་ལབ་ན་འདི་རེད། ག་རེ་ཟ་དར་ལྕོག་མ་རེད། དར་ལྕོག་འདྲ་བོ་ཅིག་ལབ་ཀྱི་རེད། རེད་རེད། དར་ལྕོག་ལབ་ཀྱི་རེད། གཡུག་བསྡད་ཀྱི་རེད། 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 ཅིག་ལས་ཡོང་བ་ཁོ་ད་དེ་ཚོ་ཡོངས་གྲགས་ཅིག་ད་ན་དེ་ཡོངས་གྲགས་ཅིག་ཡིན་དྲན་སོང་ནས་ཁྱེད་རང་ཚོ་མཁྱེན་གྱི་མིན་ད། ཐུག་ལབ་ན་ཐུག་གི་མ་རེད། མ་ཐུག་ལབ་ན་ལམ་སང་ཐུག་འགྲོ་གི་རེད། དྲི་བ་དེ་ཡང་ནག་པོ་འགྲོ་ཞིག་འདུག་སྟེ། གོ་མྱོང་འགྲོ་རེད་ཤག་སྐར་མ་གཅིག་བསྡད་ཨ་གེ། ཐུག་ཐུག་ཐུག་ལ་ཐུག་མི་འདུག་ཨ་ལེ། ཐུག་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 མི་འདུག་ཆུ་ད་ཆུ་ད། ཨ་དེ་ཡང་ཐུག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 ་མ་ཐུག་ཨ་ལེ་ལེ། དེ་ཡང་། ད་ང་ཚོ་སླེབས་ས་ད། Hot Spring. Finally. རྐུབ་བཀྱག་ཡག་པོ་ཞིག་འཇུས་ཡིན་པ་དང་པོ། ཨེ་འདི་ང་ཚོ་གི། བཀྲ་ཤིས་བདེ་ལེགས། ཚ་བོ་འདུག་ད། ཚ་བོ་དེ། དེ་ཚ་བོ་རེད། ཆུ་ཚན་དངོས་གནས་རེད། ཨ་མ་ས་ཆ་དཔེ་སྐྱིད་པོ་ཅིག་ཁྲིད་སླེབས་འདུག་ད་རྒན་གྱིས། ད་ཡིན་ད་ཡིན། གོ་སྐབས་རག་འདུག་གོ་སྐབས་དེ། གོ་སྐབས་བྱུང་བ་རེད་མ་གཏོགས། རྒན་ནམ་དུས་འདི་སླེབས་སླེབས་པ་ར། मौका है तो मौका फायदा उठाओ। पड़ेगा। चांस नहीं। मौका पर फायदा उठाओ ས་དེ། དེ་ལས་ས་ཞེ། ས་ཆ་དཔེ་ཆེན་མོ་འདུག་ད། Hot Spring དེ་ཡ། འདི་ཆུ་ཚ་བོ་རེད་ཤག་ཕར་ཕྱོགས་འདི་ཆུ་ཚ་བོ་རེད་ཤག་ཨ་ལེ་ཕ་གི་པོ་རུ་རུམ་ལེན་ཡིན་ན། རུམ་ལེན་ས་འགྲོ་ག་འདྲ་ཡག་པོ་འདུག་ད། དེ་ཤིང་ཏོག་ནཱ་རེ་ལི་ཤིང་ཏོག་འགྲོ་འདུག་ད། སུ་པ་རི་ཤིང་ཏོག་འགྲོ། ད་ལྟ་ཞོགས་ཀས་སྔ་པོ་ཡིན་ཙང་མི་ཞེ་དྲག་མི་འདུག་སྟོང་པ་འགྲོ་རེད་ཤག་འདི་བ་ལ་རུམ་ལེན་ནས་བསྡད་འདུག་ར། སོ་སོ་རུམ་ལེན་ཡིན་ན། འདི་ང་ཚོ་སྐུ་ཞབས་ཚང་མ་ད་Thanksgiving གི་པར་ཊི་དཔེ་སྐྱིད་པོ་བཏང་བསྡད་ཤག་ང་འདི་ལ་ཆུ་ཚ་བོ་འདུག་ཡར་དོ། ཕ་གི་སུའི་མིང་པུལ་དཔེ་ཆེན་པོ་འདུག་འདི་ཆུ་གྲང་མོ་རེད་ཤག་རྗེས་ལ་འཛུལ་དགོས་ར། ཨོ་ཁེ། ཨོ་ཧོ། ད་ཆུ་ཚ་བོ་ནང་འཛུལ་ས་ཡིན་ད་པུ་ར། ད་ཆུ་གྲང་མོ་ཅིག་བྲོ་བ་ཉོ་དགོས་བསམ། ཚ་བོ་དེ་ཨོ་ཚ་བོ་རེད་ཤག་ད་གྲང་མོ་དེ། ད་གྲང་མོ་དེ་དཀོན་མཆོག་གསུམ་ཅིག་ཉོ་དགོས་བསམ། གྲང་མོ་དེ་ག་ལེ་ཡོད། ཆུ་གྲང་མོ་དེ་ཨོ་སྟེ་ཤ་ནུ། ཁོ་གཉིས་འཛུལ་ས་ཞིག་ཆུ་གྲང་མོ་ནང་ལ། ཀོ་པི་ཡིན་པས། རྒྱ་བོ་ཀོ་པི་ཡིན་པས། ཤེག་ཁེ་ལེ་ཡིན་པས། Now time to go. ཨ་ཧ། ད་ཆུ་གྲང་མོ་དེ་འཛུལ་ཡ་རེད་ཞེ་བས། ཀོ་པི་ཞིག་ཡོད་ད། ཀོ་པི་ཡིན་པས། ཀོ་པི་ཇི་ལྟར་ཆེ་དང་ད་དཀོན་མཆོག་གསུམ་དཔེ་ཤ་ས་ས། ག་རེ། Small, large, medium? Small, small. Small ཡིན་པས། Okay. Hello. Small ཡིན་ས། ད་ཆུ་གྲང་མོ་ག་འདྲ་འདུག Let's play. འགྲོ། Let's jump. ད་ང་ཚོ་འདི་ལ་སོ་ན་ཞིག་འདུག་སོ་ན་ནང་གཅིག་འཛུལ་དགོས་བསམ་སྟེ་ཡ། སོ་ན་ལབ་ན་འདི། རླངས་པ་གི་འདི་གཟུགས་པོ་རྡོ་ཡ་ཞོ། སོ་ན་ནང་གཅིག་འཛུལ་དགོས་བསམ་སོ། ད་འདི་ཐུག་ཉེ་ཚང་མ་བེད་སྤྱོད་བཏང་བཞག་བསམ་ས་ག་འདི་ཡོད་ན། ད་འདི་རེད་ཤག་སོ་ན་ཡ། འདི་སོ་ན། ཨོ། སོ་ན་ནང་འཛུལ་ས་ཞིག་འདི་ཤ་ནུ། Close the door. Close the door, okay. ཕོན་ཕོར་དེ་ད། ཨ་མ། ད་དཀོན་མཆོག་གསུམ་སོ་ན་ཞུ་འཛུལ་ཡིན་པ། ཚ་བ་ཞུ་སྲིད་སོ། སོ་ན་དེ་དགྲའི་སོ་ན་རེད་ཤག་ད་ཆུ་གྲང་མོ་ནང་འཛུལ་དགོས་རེད་ས་ཡ་ནི་སྤུ་དེ་ཁ་ཆུ་དེ་མ་བཟོས་ནས་རྒྱབ་དགོས་རེད་ས། ཚན་རིག་དོན་དག་ཤེས་ན། ཆུ་ནང་འཛུལ་ཡ་རེད་ཤག་གྲང་མོ་ནང་ལ། རྒན་ཆུ་གྲང་མོ་ནང་ཡིན་པས། ད་གྲང་མོ་ནང་འཛུལ་ཡ་ཡིན་ད། ང་ཚོ་གི་གའིཌ། ཨོ་ཧོ་ཧོ། ཨོ་རྒན་ཡིན་ད་འཇམ། ད་དེ་ནི་ཆོམ་ཆུང་མིན་འདུག་གཏིང་ཤིང་། ཨ་ལེ་ཆོམ་ཆུང་མ་རེད། དེ་ཆོམ་ཆུང་མ་གཏིང་ཤིང་། ཨ་ལེ། ནམ་བར་དགུ་པ་རེད་ཤག་གཏིང་དགུ་པ། གཏིང་ཚད་དགུ་པ་རེད་ད་ཕ་གི། ཚ་གྲང་ག་ཚོད་ཡིན་ས། དེ་ཅན་ཚ་གྲང་བརྒྱད་དགུ་དེ་བ་ཡིན་ས་རེད། གྲང་མོ་འདུག་ཨ་ལེ་ཡིན་ད་རྒན། One, two, three, go. འོང་ཚོ་སོང་ཉ་ཉ་རེད་ཤག་བ་མི་འདི། འདི་ནང་ལོགས་འདུག་ད་ ད་ཕའི་ནལ་ད་གཟུགས་པོ་ཆུ་བཤལ་བཏང་ཡ་རེད་ཤག་གཟུགས་པོ་ཆུ་བཤལ་བཏང་ས། ཆུ་གསུམ་བཞི་ནང་འཛུལ་ན་ཡང་གཟུགས་པོ་ཆུ་བཤལ་བཏང་དགོས། ད་དེ་ཆུ་གཟུགས་པོ་ཆུ་བཤལ་ཞིག་བཏང་དགོས་བསམས། ཨ་ནི་རྗེས་ཐུག་དགོས་མ་རེད། ག་འདྲ་འདུག་ལགས་སོ། དཔེ་སྐྱིད་པོ་བྱུང་སོང་། ད་ཡང་འགྲོ་རན་ཤག་ད་ག་པར་འགྲོ་རེད་རྒན་གཉིས་པ། ལོག་འགྲོ་ལམ་ཁ་ཕྱེད་ཀ་ལ་ཡང་ཤིང་སྡོང་དང་སྤང་ཐང་བྱེད་ས་སྙིང་རྗེ་པོ་ཅིག་ཡོད། འོ་དེ་ལ། ད་ཡིན་རྒྱུ་བྱེ་ཐང་ལུང་པ་ཡིན་ཙང་ཞེ་དྲག་ཞེ་དྲག་ལྟ་ཡ་དེ་གལ་ཡོད་མ་རེད་དེ་ལ། རེད་རེད། དེ་ནས་ཨ་རེ་ཡུལ་ལྗོངས་ཁོ་ར་ལ་དྭགས་ཀྱི་ཡུལ་ལྗོངས་འདྲ་བོ། དཔེ་སྐྱིད་པོ་འདུག་ད་ང་ཚོ་ལུང་པ་ཕ་ཡུལ་དྲན་སོང་ད་དེ། ཨ་ད་ཡག་མ་གཞི་བོད་ལ་ཡིན་ན་བོད་ལུང་པ་ཕྱོགས་ཁ་ཤས་དེ་འདྲ་འདུག་རེད་རེད། རྒྱ་ཐང་འདྲ་བ་རེད། ད་ང་ཚོ་ཡང་ད་དགེ་འདུན་པ་གང་ ས་ཆ་གཉིས་པ་འགྲོ་ཡ་རེད། དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། མཛད་རིམ་འདི་མིའི་ཁྱི་དེ་བོ་ཆུང་ཆུང་མིན་དང་པོ་བཟོས་མི་འདུག་ངས་ཞུ་ན་ཆེན་པོ་དེ། ད་དེ་དཀོན་མཆོག་ཟེར་རྒན་གྱིས་ཡང་ས་ཆ་སྐྱིད་པོ་ཅིག་ཁྲིད་སླེབས་འདུག་ད་རྒན། རྒན་བློ་བཟང་ཡེ་ཤེས་ཀྱིས་ས་ཆ་སྐྱིད་པོ་ཁྲིད་དེ་འདུག་ད་ཤིང་ནགས་དཀྱིལ་ལ། རྐྱང་རྐྱང་བལྟས་ན་ཡག་པོ་མི་འདུག་རེད། ཤིང་སྡོང་ཚོའི་བལྟས་ཚེ་བལྟས་ན་ཡག་པོ་འདུག་དྲན་གྱི། བྱེ་ཐང་དཀྱིལ་ལ་ཤིང་ནགས། ད་ལབ། བྱེ་ཐང་དཀྱིལ་ལ་ཤིང་ནགས་ཟེར་དེ་དངོས་གནས་ཀྱི་ཡོད་ད། རོ། ཨོ་ཨེ་སིས་ལབ་ཀྱི་རེད། ཨོ་ཨེ་སིས། ཨོ་ཨེ་སིས། ཨོ་ཨེ་སིས་ལབ་ན་ནམ་རྒྱུན་བྱེ་ཐང་འདི་འདྲ་ཡིན་ན་ཡང་ཧོབ་ཐོབ་ཡོང་ན་དཀྱིལ་མ་དེ་ཐོབ་ཡོང་ན་ཆུ་དེ་འདྲ་སླེབས་ཀྱི་ཡོད་ཟེར་ར། ཨ་ལས། ཆུ་དེ་འཁྱིལ་རྒྱུ་ཡོད་ཅིག་ཆུ་འཁྱིལ་རྒྱུ་དེ་འདྲ་ཡིན་ན་དེ་ལ་ཡང་ཤིང་སྡོང་འདི་ཡག་པོ་སྐྱེ་གི་འདུག་ཨ་ལས་ལས། རེད་རེད། ཆུ་ཡོད་ཙང་། དབྱིན་ཇི་ལ་ག་ལབ་ཡོད་ས། ཨོ་ཨེ་སིས། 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 ཨོ། གོམ་པ་དེ་རྒྱ་མི་ཚོ་ཡོང་གིན་ད། ལགས་སོ། ད་ད། ངས་ན་ཞུ། གོམ་པ་རྒྱག་མཁན་ཕེབས། ཀི་རིས་པི། ཨ་རྒན་གྱིས་རྩེད་མོ་རྩེ་ཡག་པོ་ཞུ་ཁྱི་ལེ་ཤག་ཡ་ད་རྒྱ་བོ་གཡུག་ཤོག་ཉག་སོན་མར་ད་ད། ཨོ་ཀུ་ཅོ་སོ། ཨེ་ཕ་སོ་ཞུ་བ། ཡ་ཤ་ནུ། རེ་ཌི། ཨོ་ཕར་འགྲོ་ཞེས། Before we start, little bit take picture. ཨ་མ། With birthday boy. Happy birthday, Spencer. Oh. མང་པོ་ཞུ་ཟེར་ཞིག་གི། Just thing to do, you know, wishing, make a positive wish, and then since you have all the monks here, sometimes we call that when you have more than four monks, if you make a wish, your wish will come true. Yes, having a wish. Thank you. Happy. And then This is the, we call the Kala Chakra, the wheel of time. So yeah, anyhow, many, many happy returns of the day. Happy birthday. Happy birthday. Anyhow, that's now. First, we start with the English birthday. Happy birthday to you. Happy birthday to you. ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 Everyone is busy. Ping pong. 2-1. Here we go. 401. 402. 409. 490. 491. 92. 93. 94. 95. 96. 97. 98. 99. 100. 500. 500. Ooh. Oh. Wow. 500.